མི་ཐམས་ཅད་ད་ཁེངས་མི་ཁེངས་ཟེར་ན། དོན་དག་སྐད་ཆ་ཉན་རྒྱུ་འདི་ལ་དོན་དག་ཆེན་པོ་བརྩི་མི་བརྩི་དེ་རེད། དོན་དག་དེ་ནས་སྐད་ཆ་ཉན་རྒྱུ་འདི་ལ་དོན་དག་ཆེན་པོ་ཅིག་བརྩིས་ན། ཉི་མ་གཅིག་གི་ལས་ཀ་དེ་ཕར་བཞག་རྒྱུ་མེད་ལས་ཀ་ཅིག་ངལ་གསོ་ཅིག་ཡོད་ནོ་མི་ཤ། དེ་ནས་སྐད་ཆ་ཉན་རྒྱུ་འདི་ལ་དོན་དག་ཆེན་པོ་ཅིག་མ་བརྩི་ཚར་ན། དེ་ལས་རྒྱུ་མེད་ལས་དེ་ནས་མི་སྡུག་ཁེར་མ་ཅིག་སུ་བསྡད་དུ་ཡོད་མ་རེད། དེ་རང་ཡིན་ནའང་ཁྱེད་རང་དེ་ནས་ཟ་ལེན་འཐུང་བའི་ལ་ལས་བཟོ་དགོས་རེད། དེ་ནས་དེ་བཟོ་འོང་ཟེར། ཡིན་གཅིག་མིན་གཉིས་ཨ་ན་ཤོག་ཏུ་ཁོང་བཅར་རྗེས་དེ་ནས་དེ་ལས་ཉེས་དྲག་པོ་བཟོས་ཏེ་ཟེར་མི་འདྲ་ཅིག་རེད་དེ། ད་ངས་དེ་ནས་ཁྱེད་རང་ཚོ་ག་དེ་ནས་ལས་ཀ་དྲག་པོ་བཟོ་དེ་དེ་འདྲ་བཟོ་ཡོད་དུས་དགོངས་པ་མ་ཚོམ་ཟེར། དེ་ཁྱེད་རང་ཤོད་དེ་གསུངས་ན་དེ་ཤེས་ཟེར་ན་ད་ང་ལ་ཤེས་ཀྱི་དེ་ཉིན་མོ་དེ་ཚོ་ཡོད་རེད། དེ་གཞན་འདྲ་མི་འདྲ་ཡོད་མ། དེ་དེ་ཉིན་མོ་དེ་ཚོ་ཤེས་དགོས་ན་ད་ལོ་ན་ནིང་གི་སྐད་ཆ་དང་འདྲ་མ་ངའི་སྐད་ཆ་འདི། སྐད་ཆ་ཚ་པོ་རེད་བལྟས་ཏེ་ངས་འདི། དེ་ངོ་གི་བསམ་དུས་ནི་སྐད་ཆ་ད་འདི་འཛམ་བུ་གླིང་འདི་ན་ལ་ད་ལྟ་སློབ་གསོ་གསར་པ་ཅིག་དེ་ནས་དར་འདུག་ཞུས་ཡོད། འཛམ་བུ་གླིང་འདི་ན་ལ་སློབ་གསོ་གསར་པ་ཅིག་དར་འདུག་རྒྱུ་དེ་ངས་ཀྱི་བོད་སྐད་འདི་གོ་ན་དེ་ངས་ཤེས་འདུག་ནི་དེ། དེ་ཤེས་ཀྱི་མང་པོ་མི་མང་པོ་གི་ཤེས་འདུག་རྒྱུ་དེ་དང་མི་འདྲ་ནི་རེད་བལྟས་ཏེ་ཡོད་རེད། དེ་དེ་མི་འདྲ་ཚད་དེ་མྱི་ཐམས་ཅད་ཀ་དྲ་མ་དེ་ནས་འདི་གོ་རུ་ལོ་གོ་དྲ་མ་གོ་མ་ཨེ་འདི་སྐད་ཆ་དེ་སུ་དེ་མི་འདྲ་ཚད་དེ་སུ་སྐད་མི་འདྲ་ལ་སྐད་ཆ་ཅིག་ཤེས་འདུག་རྒྱུ་དེ་མྱི་སུ་ཡིན་ན་དགའ་མོ་ཡོད་མ་རེད་དེ། དངོས་གནས་སུ་ངོ་མ་རེད་དེ། ངས་དང་པ་དེ་ནས་ད་ལྟ་འདི་ཡོད་པ་ཐམས་ཅད་ལ་དེ་ནས་ད་ལྟ་དང་པ་ཅིག་བཟོ་ད་དེ་ཉིན་མོ་དེ་ཚོ་ཙེ་བཟོ་ད་ཅིག་འདི་ཅིག་བཟོ། དེ་བཟོ་ད་ངས་ད་ལྟ་ཨེ་འདྲ་བཟོ། ད་ད་ལོ་ན་ནིང་སྐད་ཆ་དར་འདུག་རྒྱུ་གཙོ་ཆེ་ས་ག་འདྲ་རེད་ཟེར་ན་མྱི་ཚང་མ་ལ་རིག་གནས་སློབ་ཀྱི་སྐོར་ལ་རིག་གནས་མེད་ཚད་ཚ་ལེ་རེད་འདྲ་ཁྱེད་ཤེས་འདུག་ཞུ། དེ་དེ་ནས་ཤེས་འདུག་དུས་དེ་ནས་ཤེས་འོང་ན། དཔེར་ན་ང་འདྲ་གི་ཁྱེད་རང་ཚོ་འདྲ་ལ་རིག་གནས་སློབ་ཀྱི་དགོས་རེད་ཟེར། སྐད་ཆ་དེ་ཤེས་ཡོང་དུས། ཁྱེད་ཚོས་དེ་སྐད་ཆ་དེ་དོན་དག་དེ་གོ་ཤེས་ཡོད་རེད་བཟོ་དགོས་ན་ངས་དྲན་མེད་བཟོ་མི་ཤེས། མྱི་གཞན་གྱིས་བཙལ་འོང་ན་ཁྱེད་ཚོ་ལ་རིག་གནས་ཀྱི་སློབ་ཀྱི་དགོས་རེད་བཟོ་ནས་སྐད་ཆ་དེ་ཤེས་ཡོང་ན། མྱི་དེ་ཁྱེད་བཟོ་མི་ཤེས་ད་ངས་གོ་བ་ལོན་ཤོག་ནང་མ་བསམ་མི་ཤོག་ཐ་ན་ཤེས་མཁན་ཁོ་རང་གི་གོ་བ་ཁྱོད་ལོན་འོང་མི་ཤེས་ངས་ཀོ་རེ་དྲན་འདུག་དེ་དྲན་འོང་དུས་ས་ལ་ངས་ད་ཁྱེད་རང་ཚོ་དེ་རེ་ཨུ་ལུ་བཟོ། མྱི་སུ་འདྲ་ཅིག་བཙལ་དགོས་ན། རིག་གནས་སློབ་ཀྱི་དགོས་རེད་ཟེར་ན་སྐད་ཆ་ཅིག་བཤད་དགོས་ན། དེ་དུས་ཁྱེད་དྲི་བ་ཅིག་བཀོད་ཤེས་དགོས་ཀྱི་འདུག་རིག་གནས་སློབ་འདུག་རྒྱུ་གི་རིག་གནས་དེ་ག་འདྲ་རེད་ཅེས་སྟོན་རོགས་གྱིས། ད་དེ་ངེས་པར་དུ་རྫོགས་དགོས་ས་རེད་ད་ལོ་ན། ཨུ་རུ་སུ་རིག་གནས་སློབ་སྦྱོང་གྱིས་ཟེར། བོད་རྒྱལ་ཐམས་ཅད་རིག་གནས་སློབ་སྦྱོང་མ་བྱས་ན་ཡིན། དེ་ནས་རྨོངས་པ་རེད་འདྲ་ལེ། དེ་ནས་དུད་འགྲོ་ཟེར་ནས་སྐད་ཆ་ཅིག་བཤད་འོང་ན། བཤད་འོང་ཅིག་བཙལ་དགོས་ན་ཟེར། དེ་ནས་སློབ་སྦྱོང་བཟོ་གི་རིག་གནས་དེ་ག་འདྲས་རེད་གང་། ཅེས་དྲི་ངེ་དེ་དྲི་དགོས་ས་ངོ་མ་འདུག་རིག་གནས་ཟེར་གྱི་དེ་ག་རེ་རེད་བཟོ་ནས་ཧ་མ་གོ་མི་མང་པོ་ཅིག་གིས་རིག་གནས་སློབ་སྦྱོང་འུ་དྲག་དྲག་གི་རྒྱལ་ཤོག་ས་རིག་གནས་དྲན་ཡོང་འདུག་ལྟ་ལ་ངོ་མ་འདུག་དེ་ཟེར་ཡོང་ན། ཁྱོད་རང་ཚོ་གི་སྐད་ཆ་ཅིག་ནང་གོ་དགོས་ན་རིག་གནས་སློབ་སྦྱོང་གྱིས་ཤོག་ཟེར་གོ་དགོས་ན་ལགས་སོ་ལེགས་སོ་རེད། སློབ་རྒྱུའི་རིག་གནས་དེ་ག་འདྲས་ཁྱོད་འདྲ་ཡོད། དེ་ངེས་པར་དུ་ཧ་གོ་དགོས། དེ་ཧ་མ་གོ་ན་ཅི་རེད་ཡོང་རེད་ཟེར་ཡོང་ན། དེ་ནས་དེ་ཧ་མ་གོ་ན། དེ་ནི་ཚ་པོ་མ་ཅི་རེད་ཡོང་རེད། གལ་སྲིད། དྲི་བ་གཉིས་ཡོད་ད་དེ། རིག་གནས་ཟེར་རྒྱུ་དེ། སྤྱིར་བཏང་རིག་གནས་ཟེར་རྒྱུ་དེ་ཅི་འདྲ་ཅིག་ལ་རིག་གནས་ཟེར་རེད། དེའི་ནང་ནས་ང་རང་ཚོ་གིས་ཁྱོད་ཚོར་རིག་གནས་སློབ་ཤོག་བཟོ་འོང་རྒྱུ་རིག་གནས་དེ་ག་རེ་སློབ་ཤོག་བཟོ་འོང་རྒྱུ་ཡོད། དེའི་དྲི་བ་གཉིས་དེ་ངོ་མ་བཀོད་གི་ད་སུས་ཟེར་གི་ན། དེ་ནི་ང་རང་ཚོ་གི་ད་སློབ་རྒྱུ་དེ་ག་རེ་རེད་དེ་ཧ་གོ་རེད། དེ་མ་གཏོགས་པ་གི་རེད་ཡོད་མ། ངོ་མ་རེད་ཡོད་མ། ཅི་རེད་དེ་ཡོད་ཟེར་འདི་ས་བུ་རེད་ཚ་ཡོད། ད་ལྟ་རྒྱལ་ཁབ་འདི་གི་ལས་གནས་དྲང་མོ་ཁོ་ཚ་དེ་ཟེར་ནས་ཞུ་ཡོད་ད་ལྟ། ཅི་ལས་གནས་ཁོ་ཚ་དེ་ཟེར་ན་རིག་གནས་སློབ་གཉེར་ཁོ་ཚ་དེ་ཟེར་ནས་ཞུ་རེད། སློབ་རྒྱུ་ནོར་ཚ་དེ་ཟེར་ནས་ཞུ་ཡོད། ངས་ཁྱེད་ཚོར་དེ་ཉིན་མོ་འདི་ཞིག་བཤད་ལེ་སི་ཀ་ནས། རྒྱལ་ཁབ་ཀྱི་སློབ་དེབ་ནོར་ཚ་དེ་བཙོང་ནས་ཞུ་ཡོད་ལེ་རེད། དེ་ནས་དེ་ཟེར་འོང་ཚ་སློབ་དེབ་ད་ལོ་བརྒྱད་འོང་ཞུ་ཡོད་བཙོང་ནས་ཞུ་ཡོད་ད། སློབ་དེབ་བརྒྱད་འོང་ན། དཔེར་ན་རྒྱ་ཡིག་གི་སློབ་དེབ་ལྟ་བུ་ཞིག་ཡིན་ན། སི་ཀ་དེ། སློབ་གཉེར་ཁོ་ཚ་དེ་སློབ་གཉེར་མེད་ནི་གི་རེད་དེ་བཟོ་ད་ལོ་སི་ཀ་དེ་བརྒྱད་འོང་ཞུ་ངོ་མ་བཙོང་ནས་ཞུ་ཡོད། དེ་བཟོ་ཚ་ལ་དེའི་ནང་ལ་སློབ་གཉེར་མི་གཉེར་མང་པོ་ཡོད་ལེ་རུང་། སྤྱིར་བཏང་ན། དེ་ལ་ངེས་པར་དུ་ཧ་གོ་དགོས་ད་ང་རང་ཚོ་གི། གལ་སྲིད་རིག་གནས་སློབ་དགོས་རེད་བཟོ་མི་ཅིག་ད་ནི། རིག་གནས་ཟེར་རྒྱུ་དེ་ག་རེ་ལ་ཟེར་རེད། ང་རང་ཚོས་སློབ་དགོས་རྒྱུ་དེ་ག་འདྲ་རེད་དམ། ང་རང་ཚོ་དེ་ནི་རིག་གནས་མེད་འདུག་རྒྱུ་དེ་ ག་འདྲ་རེད་ཟེར་དྲི་ཡག་བཟོ་གི་རེད། དེ་དྲི་ཡག་མ་བཟོས་ནས་རིག་གནས་སློབ་གི་རེད་ཟེར་འདུག་འོ་ཡག་ཟེར་རྒྱོབ་སོང་གོ་བ་སྣེ་གཅིག་ལོན་ཡོད་མ་ད། རིག་གནས་སློབ་གཉེར་སློབ་གཉེར་ཁོ་སུ་འདྲ་ཅི་འདྲ་རེད་སོང་ལ་ཟེར་ངས་དེ་ནི་ཞིག་བྱེད་ཐུབ། ཁོང་ཚོ་ཨ་ན་དེ་ཉིན་མོ་འོང་འདུག་མི་ཐུབ་ཚོ་ལ་དཔེ་ཅིག་བཤད་ལ། ཕོ་གསར་ཅིག་གིས་སློབ་ཕྲུག་ཅིག་ཟེར་ཡོད་ལ་དེ་བཤད་ལ་ད་དེ་རིང་ཁྱེད་ཚོ་མི་ཚོ་དེ་དེ་རིང་ངས་ཀྱི་དེ་རིང་ངས་དཔེ་ཅིག་བཤད། ངའི་གནས་ཚུལ་བདེན་ཨ་འཇུ་མོ་ཅིག་ཁྱེད་རང་ཚོ་ཤེས། ད་ལྟ་རྒྱ་རྒན་ཅིག་རེད་ཡོད། རྒྱ་རྒན་ཅིག་གི་སྐད་ཆ་ཅིག་བཤད། རྒྱ་རྒན་ཅིག་ཡོད་རེད། རྒྱ་ནག་གི་རྒྱ་རྒན་ཅིག་རེད། རྒྱ་ནག་གི་རྒྱ་རྒན་ཅི་འདྲ་རེད་ཟེར་ཡོང་ན། ལོ་80་རེད་དུས། ད་ལྟ་ཕུན་བདེ། རྒྱ་ནག་གི་ད་ལྟ་གྲོང་ཁྱེར། ཕུན་བདེ་རེད། ཝུ་ཧན་གྲོང་ཁྱེར། ཝུ་ཧན་གྲོང་ཁྱེར་གྱི་དར་རྒྱས་ཆེ་ས། གྲོང་ཁྱེར་གྱི་སྲང་མདོ་ཡག་ས་དེ་ན་ལ། རྒྱ་རྒན་གྱི་གཉིད་དུ་ཡོད། སྲང་མདོ་ལ་རེད། སྲང་མདོ་སྒོ་ཁའི་སྐེད་ཀྱི་ཞབས་ལ། རྒྱ་རྒན་གྱི་གཉིད་དུ་ཡོད། དེའི་རྒྱ་རྒན་དེ། ལོ་80་ཐམ་པ་རེད། མི་ལོ་གཉིས། ཕལ་ཆེར་དེའི་སྒོ་ཁའི་ཞབས་ནས་གཉིད་ལས། གཡག་ཡིན་ན་དེ་ན་གཉིད་ལས། དགུ་ཡིན་ན་དེ་ན་གཉིད་ལས། མཚན་མོ་དེ་ན་གཉིད་ལས་རེད། ཉིན་མོ་སྤྲོ་བོ་ཁོ་འགྲོ་ལས། དེ་རྒྱ་རྒན་དེ་གི་སྐད་ཆ་ཅིག་བཤད་དེ། དེ་ག་རྒྱ་རྒན་དེ་གི་སྐད་ཆ་ཅིག་བཤད་བཞིན་འདུག་ཟེར་ན་ད་ཁོང་སྒོ་ཁའི་དེ་ཞབས་ལ། དགུན་ལྷ་ཁ་ཅི་འདྲ་ཅིག་ཁེལ་ཡོང་ན། དེ་སྒོ་ཁའི་ཞབས་དེ་ན་གཉིད་ལས་ཡིན་ཟེར་ལ། གཡག་ཚེ་ཁ་ཚེ་པ་ཅི་འདྲ་ཅིག་ཁེལ་ཡོང་ན་ཡང་། དེ་སྒོ་ཁའི་ཞབས་ལ་གཉིད་ལས་ཡིན་ཟེར་ལ། དེ་ནས་ད་ལྟ་གཉིད་དུས་ཞལ་བསྟན་རྒྱུ། ཀོ་རེ། ད་མཚན་གཉིད་དུས་རེད་གོ། མཚན་གཉིད་དུས་ཀོ་རེ་སངས་རྒྱས་རེ་རེ་ཟེར་ཞལ་བསྟན་རྒྱུ་གཉིད་འདུག་ཀོ་རེ་མི་གཉིད་འདུག་ཟེར། ཟས་ཉིན་མོ་ལ་སྤྲོ་ནས་འགྲོ་ལ། མཚན་མོ་ལ་དེ་ནས་འདུག་ད་དེ་ན་གཉིད་ལས། དེ་ཟེར་ཡོང་དུས་ས་ལ། རྒྱུ་ཟེར་ན། དེ་ད་ང་རང་ཚོ་གི་བུ་སོག་གི་ནང་དུ་རྫོགས་རུ་ལ། དེ་འདྲ་ཅིག་གིས་དེ་ནས་ད་ལྟ་འཇིགས་སྐྲག་ཅིག་འཁོར་གྱི་འདུག་ད་དེ་ཁྱོད་འདྲ་མཐོང་ས་ཡིན་ཟེར། དེ་ཚར་དུས། དེ་ནས་ལྕགས་ཕོར་ཅིག་ལྕགས་ཕོར་ཟེར་གི་རེད། དེ་འདྲ་བཙུགས་གང་བཞག་ཅིག་དེ་སྲང་མདོ་ལ་སྤྲོ་ཡི་འདུག་དུས་དེ་ནང་ལ་དེ་ནས་ད་ལྟ་སྟོང་རྒྱ་ལོ་ཁྱེད་ར་ས་ར་ཡིན་མི་ཡོང་ནས་བཞག་ས་ཡིན་ཟེར། ད་ཁོ་ལ་རྒྱུ་དེ་ལ་དེ་ནས་ད་ལྟ་ལ་ཁོག་ཅིག་གི་ནང་དེ་གཉིས་བཙུགས་ཡིན་འདུག་དེ་ཁོ་ཅི་འདུག་དུད་འགྲོའི་ཟས་ནི་མི་ལོ་2་ཐམ་པ་ལ་ཝུ་ཧན་གྲོང་ཁྱེར་གྱི་ད་སྲང་མདོ་ཡག་ས་ཅིག་གི་སྒོ་ཁའི་ཞབས་ལ་མི་ལོ་2་ནས་ཁོང་གཉིད་ལས་གསུང་གི་འདུག་རྒྱ་རྒན་དེ། སྤྱིར་གཉིད་འདུག་ལས་ང་རང་ཚོའི་ཧ་མི་གོ་སུ་ཡོད་མ་ཁྱོད་ཚོ་ནི་འགྲོ་ས་ཡོད་མ། ཁྱོད་འགྲོ་ས་མེད་ན་ཅི་རེད་གསུངས་ན་རེད་ཟེར་འོང་ན། དེ་ནས་དེ་རྒྱ་རྒན་ལོ་80་ཅན་གྱི་རེད་དུས། དེ་ནས་དེ་ལ་ངའི་ཚོའི་དྲན་ཡོང་རེད། བུ་མེད་ལེ་རེད། བུ་མོ་མེད་ལེ་རེད། འདུག་རོགས་མེད་ལེ་རེད། ཕ་མ་མེད་ལེ་རེད། དྲན་དགོས་ས་རེད་དྲན་ཡོང་། དེ་དེ་འདྲ་བཟོ་ནས་དྲན་ཡོང་དུས། ཕ་མ་ད་ཅི་ཡོད་ས་མ་ཁོ་རང་ག་ཤི་ཚར་ལེ། དེ་ནས་བུ་ཡོད་ལེ་རེད་སོ་ཟེར་ནས་ངེད་ཚོ་གི་དྲིས་ཏེ་བུ་ཡོད་ཟེར་ཏེ། དེ་ནས་བུ་ཅི་འདྲ་ཡོད་ཟེར་འོང་ན་ད་ལས་ཀ་ཆེ་ལི་ནི་ལས་ཀྱི་ཉེ་ལེ་མ། ལས་ཀ་ཆུང་ལི་ནི་ལས་འདོད་ཡོད་ལེ་མ། དོན་དག་ཁོ་རང་ཁོ་རང་ཁ་མི་སོན་བསྡད་ཡོད་རེད། བུ་མོ་ཡོད་ལེ་རེད་ཟེར་སྐད་དྲིས་དུས་བུ་མོ་ཅིག་ཡོད་ལེ་རེད་ཟེར། རྒྱལ་ཁབ་ཀྱི་གཞུང་ཞབས་པ་ལས་བྱེད་རེད་ཟེར་བཞིན་འདུག་བ་རྒྱལ་ཁ་དྲག་པོ་ཡོད་ལེ་རྒྱབ་བཞག་ལེ་ཟེར། འདུག་རོགས་ཡོད་ལེ་རེད་ཟེར་ཡོད་ལེ་ཟེར། དེ་ནས་ཅི་རེད་ཅི་ཟེར་བ་དྲིས་དུས་ག་ན་སོང་ཡོད་མི་ཤེས་ཟེར་བཞིན་འདུག་ད། བུ་ག་ན་ཡོད་མི་ཤེས། བུ་མོ་ག་ན་ཡོད་མི་ཤེས་ཟེར། འདུག་རོགས་ག་ན་ཡོད་མི་ཤེས། ཁོ་སྐྱོ་ནས་འགྲོ་ཚར་ལེ། ཁོ་ཆུང་ངུ་ནས་དེ་ནས་སུ་སྤྲོ་ནས། དེ་ནས་ད་ལྟ་སྒོ་ཁ་འདུག་དུས། དེ་ནས་ཁོ་རང་གི་ཡོད་ས་གི་ལས་ཁུངས་ད་ད་ར་གི་ནང་དེ་ན་ལ་ཤིང་ར་ཅིག་བཀོག་རྩེ་ཕ་ཁ་འདི་རྩ་ཧུག་གི་འགེ་སེ་ཉིན་དེ་རྩེ་ཕ་ཀ་ནི་ཁོ་དེ་ནང་བསྡད་དེ་ཡོད་ཟེར་རེད། དེ་ནང་འདུག་འདུག་དུས་བུ་ག་ན་སོང་ཡོད་མི་ཤེས། བུ་མོ་ག་ན་སོང་ཡོད་མི་ཤེས། འདུག་རོགས་ག་ན་ཡོད་མི་ཤེས་ཟེར། དེ་ཁོ་འགྲོ་ཚར་རེད། ཚང་མ་ཁོ་སྐྱོ་འགྲོ་ཚར་རེད། དེ་ཁོ་སྐྱོ་འགྲོ་ཚར་རེད། ཁོ་དེ་དེ་ནས་ཤིང་ར་དེ་ནང་འདུག་འདུག་དུས་གྲོང་ཁྱེར་གཙང་མ་བཟོ་མི་བཙན་དགོས་ན་ཁོའི་ཤིང་ར་དེ་དེ་ནི་གྲོང་ཁྱེར་བཙོག་ཟེར་རེད་ཟེར་ནས་བཤད་ནས་འགྲོ་ཚར་རེད་ཟེར། དེ་ནི་ཁོ་ད་འགྲོ་འོང་ས་ཡོད་མ། དེ་སྒོ་ཁའི་ཤ་དེ་ན་ལ་མི་ལོ་2་ཐམ་པ་ནས་གཉིད་ལས་ཡིན་ཟེར་ལེ། ལོ་80། རྒྱ་གི་ཉི་ཁ་སྲང་མདོ་ནས་འདི་ཟེར་སྤྲོ། སྟོང་སྐར་མ་འདི་རྒྱ་ལོ་འདི་སྤྲོ་ལེ། སྟོང་རྒྱ་ལོ་ཁྱེད་ལ་སྤྲོ་འདུག་ལེ་ཟེར་འོང་དུས་ཁོ་ངོ་ཤེས་ཀྱི་རྒྱལ་ཁབ་གཞུང་གི་ལས་འཛིན་མཐོན་པོ་ཅིག་ཡོད། པེ་ཅིང་ལ་འགྲོ་ཟེར་གྱི་ཨེ་ཉིད་ད། དེ་ན་ཁྱེད་རོགས་པ་འདི་ཟེར་རེ་བཟོ་རོགས་འོ་བཟོ་ལྟ་ཁྲི་སྟོང་རྒྱ་ལོ་འདི་ཟེར་སྤྲོ་ནས་འགྲོ་འདུག་ལེ་ཡིན་ཟེར་ལེ། དེ་ཟེར་འོང་དུས། རྒྱ་སྐད་དུ་དེ་རེད། བུ་ཡོད་ན་ཕན་ཡོང་གི་འདུག་བུ་མོ་ཡོད་ན་སྐྱོ་ན་འདུག་རོགས་ཡོད་ན་སྐྱོ་འོང་། དེ་དེ་འདྲ་ཅིག་བཟོ་འོང་དུས་ས་ལ། རྒྱ་རྒན་རིག་གནས་ཨེ་ཡོད་ཟེར་འོང་ན། ཕོ་གཞོན་དུས་ཟེར་རེད། ཕོ་གཞོན་དུས་རིག་གནས་ཡོད་ལེ་ཨེ་རེད་ཟེར་འོང་ན། རིག་གནས་ལག་རྩལ་སློབ་སྦྱོང་བཟོ་ན་ཨུ་རུ་སུ་ལ་འགྲོ་མྱོང་ཟེར་ལ་ཕོ་གཞོན་དུས། ལག་རྩལ་ཨེ་ཡོད་ཟེར་ན་ལག་རྩལ་ཆེ་ཚད་ཡོད་ས་འདུག་ཨུ་རུ་སུ་ནས་ལག་རྩལ་སློབ་སྦྱོང་བཟོ་ན་ཁོ་ཚོ་ཆེ་ཚད་ཚར་དུས། དེ་ནས་ད་ལྟ་མི་འདི་གའི་བཟོ་གྲྭ་ཆེན་པོ་ཅིག་གི་ནང་ན་དེ་ནས་དཔོན་པོ་ཟེར་ན་ལག་རྩལ་གྱི་དཔོན་པོ་ཟེར་ན་ཁོ་དེ་ལེན་ཟེར་ལེ་རེད། དེ་ནང་ནས་ཀྱང་ལག་རྩལ་པ་རྐྱང་རྐྱང་སློབ་གྲྭ་ཆེན་མོ་ནང་ནས་ཚུར་བཙལ་ཡོང་མི་གི་ལག་རྩལ་པ་རྐྱང་རྐྱང་ཚུར་ཁྲིད་དེ་ནས་མི་འདི་རྗེས་དགོས་ཀྱི། དེ་ནས་ཁོང་ཚོ་ཚོ་གཅིག་བཟོས་ནས་ཁོང་གི་ལས་ཡོང་ལེ་རེད་ཟེར་ནས་ད་ལྟ་ཝུ་ཧན་གྲོང་ཁྱེར་ནང་ལ་དེ་ནས་ལྟད་མོ་ལྟ་ལོ་ཟེར་གི་ཟངས་གི་ཆེ་མཆོད་རྟེན་འདྲ་ཅིག་ལས་ཡིན་འདུག་ཁང་པ་ཐོག་རྩ་འདྲ་ཅིག་ད་ལྟ། དེ་ནས་ལས་ནི་ལོ་40་50་ཅིག་ཡིན་ས་རེད། དེ་ལས་ཚར་ད་ལྟ་གི་ཝུ་ཧན་གྲོང་ཁྱེར་ནང་ལ་ཅིག་སོང་ལས་བཟོས་ཏེ་ལྟད་མོ་ལྟ་ལོ་ཟེར་གི། དེ་ནི་དེ་རེད། ཁང་པ་ཐོག་རྩ་བཟོ་དགོས་ཁོ་ནི་མཆོད་རྟེན་བཟོ་དགོས་ཁོ་ནི་རྒྱག་ཅིག་དེ་རེད། དེ་འདྲ་ཅིག་ལས་ཡིན་འདུག་ད་ལྟ་གི་ལྟ་ལོ་ཡིན་འདུག་དེ་འདྲ་ཅིག་ལས་ཡིན། དེ་ལས་འདུག་མི་དཔོན་པོ་དེ་ཁོ་ཡིན་ཟེར་ལ་ཁོ་གི་དེ་ནི་མྱི་ད་ལྟ་མཁས་པ་མང་པོ་ཁྲིད་ནས་དེ་ལས་ཡོང་ནི་རེད་ཟེར་ལེ་རེད། དེ་རེད། ལག་རྩལ་དེ་འདྲ་ཡོད་ལེ། རིག་གནས་ཡོད་ལེ། དེ་ནས་ཁོའི་རོགས་པ་ཐམས་ཅད། ད་ལྟ་རྒྱལ་ཁབ་གཞུང་གི་དཔོན་པོ། དེ་ནས་རེད་དེ་མི་གོ་ཡོད་རེད་ཟེར། དེ་ཁོ་འདི་ད་དེ་ནི་ཁེར་མི་ཡོད་མ་ཟེར་ལེ། ཕོ་གཞོན་དུས་ཁོ་ལ་རིག་གནས་ཡོད་ལག་རྩལ་ཡོད། ཝུ་ཧན་གྲོང་ཁྱེར་གྱི་སྲང་མདོ་ལ་ཆང་གོས་ཐོག་རེད། དམག་ནང་ནས་ཀ་རྙེད་མ་མྱོང་ཟེར་ལེ། དེ། དེ་ནས་ཕོ་གཞོན་དུས། དེ་ནས་ད་དེ་འདྲ་གི། དེ་ནས་དྲན་མ་མྱོང་ན་ཡང་། དེ་ནས་ད་རྒས་ཨེ་འདུག་རེད་དེ། ཝུ་ཧན་གྲོང་ཁྱེར་གྱི་སྲང་མདོ་ལ་ད་ཁོ་ཆང་གོས་ངོ་མ་ཐོག་ཐུག་ཟེར་རེད། མི་ཁྲ་ཁྲ་གི་ཁྱེད་རང་ཚོ་གི་རིགས་ལས། དེ་ཅི་ལ་དུས་རིང་ཚར་སོང་བ་རེད། བུ་ཡིན་ན། བུ་ལ་དུས་རིང་ཅི་འདྲ་རེད་སོང་བ་རེད། བུ་མོ་ཡིན་ན་བུ་མོ་དུས་རིང་ཅི་རེད་སོང་བ་རེད། འདུག་རོགས་ཡིན་ན་འདུག་རོགས་ཀྱི་དུས་རིང་ཅི་ལ་བཟོ་འོང་བ་རེད། དེ་ནི་དྲི་བཞིན་འདུག་དེ་ཁོང་དེ་ནི་རྒྱ་ནག་གི་སྲོལ་རྒྱུན་ནས་ངས་ཁྱེད་ཚོར་དེ་ཉིན་མོ་མཛད་དེ་ནི་ད་ལྟ་འཛམ་བུ་གླིང་ནས་སློབ་གསོ་གསར་པ་ཅིག་དར་འདུག་ཤེས་ཡོད་རེད། བཟོ་འདུག་ཅིག་གི་སློབ་གསོ་དེ་དེ་ནི་ད་ལྟ་ཁོང་གི་གདོང་ལེན་བཟོ་ལེ་རེད། དེ་ན་སློབ་གསོ་གཏོང་མཁན་དགེ་རྒན་གྱིས་དེ་ནི་ཁོང་ཁྲིད་ནས་དེ་ནི་སྐད་ཆ་བཤད་རྒྱུ་ཞིག་འདུག་དེ་དེ་ཟེར་ཡོང་དུས་ས་ལ། དེ་ནས་ཁོང་ལ། དེ་ནས་ལོ་80་ཐམ་པ་གི་ནང་ལོ་80་ཐམ་པ་རེད་དུས་མི་ལོ་2་ཐམ་པ་ལ་སྲང་མདོ་ནས་ཆང་གོས་ཐོག་འདུག་རྒྱུ་འདི་རིག་གནས་མེད་ནི་གི་རེད་དེ་བཟོ་དགོས་ན་ཁོང་ལ་རིག་གནས་ཡོད་གསུངས་ལ། ཁོ་ལག་རྩལ་མེད་ནི་གི་རེད་དེ་བཟོ་དགོས་ན་ལག་རྩལ་ཡོད་ཟེར་ལ་ཁོ་ལ། ཁོ་བུ་མེད་ནི་གི་མདུན་ནས་ཐག་དེ་ཟེར་དགོས་ན་བུ་ཡོད་ཟེར་ལ། བུ་མོ་མེད་ནི་གི་མདུན་ནས་ཐག་དེ་ཟེར་དགོས་ན་བུ་མོ་ཡོད་ཟེར་ལ། འདུག་རོགས་མེད་ནི་གི་མདུན་ནས་ཐག་དེ་བཟོ་དགོས་ན་འདུག་རོགས་ཡོད་ཟེར་ལ། མཐའ་མ་དེ་ནས་འགྲོ་ས་དེ་ནས་ཁྱོད་མེད་ནི་ཁོ་ཐག་དེ་ཅི་ལ་རེ་ཡོང་མེད་ཟེར་ཟླ་བོ་ཟེར་ལ་རེད། དེ་རེད། ད་དེ་འདྲ་དེ་ན་ཚོང་དེ་ཡོད། དེ་འདྲ་དེ་ན་ཅི་ཚོང་ཅི་ཚོང་འདྲ་ཟེར་ན། རིག་གནས་འདུག་གི་དེ། དེ་རིག་གནས་དེ་གི་མཐའ་མ་ཤི་ཧ་གེ་ལ་འགྲོ་ས་མེད། ནོར་འགྲོ་ས་བ་ཟེར་གྱི་ཐོན་ཡོད་མ་རེད། ལག་རྩལ་འདུག་གི་དེ། ལག་རྩལ་འདུག་སྟེ་ལོ་80་སོང་དུ། དེ་ནི་དགོས་མཁན་ཞིག་ལ་ཉེ་གུས་ཐུག་དུས་མཐའ་མ་ནོར་གི་ཞལ་བཙན་གྱི་ལག་རྩལ་ལེན་ཟེར་གྱི་ལག་རྩལ་ཡོད་ལ་མ་རེད། དེ་ནི་དེ་ནས་ལག་རྩལ་ཅིག་ལོག་འོང་ན། ཅི་ཕན་ཡིན་འདུག་དེ་ང་ཡོང་ཚོ་གི་འདང་རྒྱབ་རེད། དེ་ཟེར་འོང་ས་ལ། ད་ལྟ་རྒྱ་ནག་གི་དེ་ནས་སློབ་མ་ཐམས་ཅད་ལ་རིག་གནས་སློབ་གཉེར་བཟོ་འགྲོ་ལ་ཟེར་ནས་རྒྱུ་མཚན་དེ་ཟེར་ནས། རྒྱུ་མཚན་དེ་ཟེར་ནས། དེ་ཅི་ཟེར་རེད་ཟེར་ད་དེ་འདྲ་རེད། ཅི་རེད་ཟེར་ན་རྒྱ་རྒན་དེ་ཁེར་མ། འཛམ་བུ་གླིང་གི་གནས་ཚུལ་འདྲ་མི་འདྲ་ཅི་བོད་འདི་ཞུ་ཡོད་ཟེར་ན་རྒས་པ་ཡོངས་རྫོགས་དེ་རྒས་གསོ་ཁང་ལ་ད་མ་རྒྱུ་རེད། དེ་རྒས་གསོ་ཁང་དེ་རིགས་མ་གཏོགས་མ་རྗེས་ནས་དེ་ཚོ་གིས་དེ་ནི་རྒས་གསོ་ཁང་ལ་ཕར་ང་རུ་བཟོ་བཞིན་འདུག་དེ་ཁེར་མ། དང་པོ་ཁྱི་ཚ་ཚ་རེད། དེ་ནས་དེ་ཟེར་བ་ཚར། དེ་ནས་དང་པོ་འདྲ་མ་འདྲ་ཁྱི་ཚ་ཚ་བཤད་ཀྱི་འདུག་ངས་མི་ཤེས་ངོ་མི་ཤེས། དེ་རེད་བ་ས་ལ་ཚ་པོ་ཡོད། དེ་རིག་གནས་དེ་སློབ་ཞུགས་རྫོགས་འདུག་གི་ད་ལྟ་ངོ་མ་རེད། ངས་ཆེ། འདི་རིག་གནས་འདི་སློབ་ཞུགས་རྫོགས་འདུག་དུས། ངས་སྔ་རྗེས་སྔ་རྗེས་ལ་སྤོ་རྩེ་ཚེ་ཡོང་དུས་ས་ཀྱི་སྤོ་རྩེ་བཟོས་ཡོང་ནི་རེད། རེད་དེ་ང་རང་ཚོ་གིས་དེ་ནི་འཚོ་བ་འདི་ལ་འགྱུར་བ་དྲག་པོ་སོང་ནོ། དེང་སང་རིག་གནས་གསར་བརྗེ་རྫོགས་ཀྱི་ཚེ་ལས་རེད། རིག་གནས་གསར་བརྗེ་ཆེན་པོ་གྱི་ཚེ་ལས་རེད། རིག་གནས་གསར་བརྗེ་ཆེན་པོ་ཚེ་ཡོང་དུས་མི་ཐམས་ཅད་སྤྲང་དུ་དགོས་ཟེར་གྱི་བཟོས་ཡོད་རེད། དེ་དུས་ཀ་དེ་ནས་ད་ལྟ་འདི་རིག་གནས་གསར་པ་གྱི་ཚུར་སློབ་རྙིང་པ་གྱི་ཕར་འཕེན་དེ་རྫོགས་ལེ་རེད། དེ་ཟེར་ཡོང་དུས་ས་ལ། དེ་ནས་དེའི་ཐེངས་མ་གཉིས་དེ་གི་ ང་རང་ཚོ་གི་དེ་ནི་འཚོ་བ་སྐྱེལ་སྟངས་འདི་ལ་གསར་བརྗེ་དྲག་པོ་ཞིག་བཟོ་ཐུབ་ནི་མ། དེ་ཟེར་ཡོང་ན། ད་ང་རང་ཚོ་ད་ལྟ་རིག་གནས་སློབ་སྦྱོང་གྱིས་ཤོག་ཟེར་གྱི་དེ་དོན་དག་ག་རེ་བཟོ་འདུག་ཟེར་ན། རིག་གནས་ཟེར་གྱི་དེ་ངས་ཁྱེད་ཚོར་རྩ་ཤེས་ན་ཨེ་འགྲོ་ཤེས།